བཀྲ་ཤིས་བདེ་ལེགས་ཚང་མ་ལོ། ངེད་ཀྱི་བརྙན་ཐུང་ཡང་བསྐྱར་གཟིགས་ག་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི། ད་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། དང་པོ་ཉིད་ལ་འོ་ད་རིང་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ། ཨ་ནི། ངེད་ཀྱི་ཡུ་ཊུབ་ལ་སབ་སི་ཀ་རའི་བར་2000་ལོན་ཤག་འདི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ད་ཁ་སང་ངེད་ཀྱི་ཡུ་ཊུབ་ནང་ལོགས་ལ་པོ་སི་ཊི་ཅིག་བྱས་ཡིན། འདི་ནང་ལོགས་ལ་ཨ་ནི་སབ་སི་ཀ་རའི་བར་2000་ལོན་སོང་། ཨ་ནི་འདི་སྒང་ལ་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ནེག་སི་རྗེས་མའི་བརྙན་ཐུང་འདི་ལ་ང་རང་དྲི་བ་དྲིས་ལན་འདྲ་བོ་ཅིག་བྱེད་དགོས་བསམ་སོང་ར། ཨ་ནི་འདི་སྒང་ལ་གལ་སྲིད་རྣམ་པ་ཚོ་ལ་དྲི་བ་དེ་འདྲ་ག་རེ་ཡོད་ནའི་འདི་བ་ལ་བསྐྱོན་རོགས་གྱིས་ལབ་ནས་ངེད་ཀྱི་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་གཉིས་ཀ་ལ་ངེད་ཀྱི་འོ་དེ་བླུགས་ཡིན། ཨ་ནི་འདི་སྒང་ལ་མི་ཁ་ཤས་ཤིག་གིས་དྲི་བ་དྲིས་ཤག་ཨ་ནི་འདི་ནང་ལ་དྲི་བ་གཅིག་ག་དྲིས་ཤག་ལབ་ན། ཁྱེད་རང་གི་ཁྱོ་ག་ཨ་ནི་ཁྱེད་རང་བརྙན་ཐུང་ནང་ལ་ག་བྱས་ནས་སླེབས་ཡོད་མ་རེད་ལབ་ཅོ། ཨ་ནི་འོ་དེ་ལན་འདི་ད་རྗེས་མའི་ལེ་ཚན་ནང་རྒྱག་ཡ་ཡིན་ནའི་ད་ལྟ་བརྙན་ཐུང་འདི་ལ་ར་ད་ངའི་ཁྱོ་ག་མཉམ་དུ་འཁྱེར་སླེབས་ཡ་གི་ཐབས་ཤེས་བྱས་ཡིན། འདི་བརྙན་ཐུང་འདི་མུ་མཐུད་གཟིགས་རོགས་གྱིས། གལ་སྲིད་སྣང་བ་འགྲོ་སོང་ན་ཨ་ནི་ལའིཀ་དང་སབ་སི་ཀ་རའིབ་ཀ་མེན་བྱེད་རོགས་གྱིས་ར། ཡང་ད་དུང་དྲི་བ་འདྲ་བོ་ཡོད་ན་ར་འདི་བརྙན་ཐུང་འདི་གི་འོག་ལ་ཡང་དྲི་བ་འདི་དྲིས་ན་འགྲིག་གི་རེད། ཨ་ནི་རྗེས་མའི་བརྙན་ཐུང་ནང་ལན་རྒྱག་གི་ཡིན། ལགས་སོ། ཨ་ནི་བརྙན་ཐུང་མུ་མཐུད་གཟིགས་རོགས་གྱིས། ཡང་བསྐྱར་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ངེད་ཀྱི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱས་པ་དེ་ལ། ཨ་ནི་ངེད་ཀྱི་བརྙན་ཐུང་འདི་ར་ག་རེ་ཡིན་ལབ་ན། ངེད་ཀྱི་ཁྱོ་ག་མདུན་ལ་ར། ངས་རྫུན་མ་བཤད་བཞག་ངས་ནམ་རྒྱུན་འོ་དེ་བྱེད་ཀྱི་ཡོད་མ་རེད་ད། ཡང་རྫུན་མ་བཤད་བཞག་འོ་དེ་འདྲ་ཅིག་ཁོ་མདུན་ལ་ཅིག་བཟོས་འོ་བསམ་ཟེར་ར། འདི་བཟོས་ནས་ཁོ་རང་གི་རི་ཨེག་ཤན་ལབ་ཡིན་ར། འོ་དེ་ག་འདྲ་ཡོད་མེད་དེ་ཨ་ནི་རྣམ་པ་ཚོ་དེ་རྗེས་ལ་མཐོང་གི་རེད། ཨ་ནི་མུ་མཐུད་གཟིགས་རོགས་གྱིས། ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ངེད་ཀྱི་བརྙན་ཐུང་ཡང་བསྐྱར་གཟིགས་ག་ཕེབས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་དེ་རིང་ང་ཞོགས་ཀས་ཆུ་ཚོད་4་པ་ལ་ལངས་ཡིན་པ། ཆུ་ཚོད་4་པ་ལ་ལངས། ཨ་ནི་ཆུ་ཚོད་1་ལུས་རྩལ་རྩེ་གི་ཡོད་དེང་སང་ང་། ཁ་ལོ། ཆུ་ཚོད་1་ལུས་རྩལ་རྩེ་གི་ཡོད་ར། ཨ་ནི་ལུས་རྩལ་རྔུལ་ནག་ཐོན་ཐོན་རྩེ་གི་ཡོད། ཨ་ནི་ཆུ་ཚོད་4་པ་ལ་ལངས། ཨ་ནི་ཆུ་ཚོད་5་པ་བར་དུ་ལུས་རྩལ་རྩེ་ར། ཆུ་ཚོད་5་པ་ལ་ཨ་ནི་ང་ཧས་བེན་ལ་བེཌ་ཊི་སྤྲད་ཡ། ཁོ་ག་རེ་ཡ་སྤྲད་ད་ནི། ག་ལ་ཧས་བེན་ལ་བེཌ་ཊི་སྤྲད་ཡ། ཁོ་ཉལ་དེ་ཨ། ཆུ་ཚོད་4་པ་ལ། ལངས་གི་ད་ནི། ལྟད་མོ་རེད་ད། ག་ལ། ཆུ་ཚོད་5་པ་ལ་ཨ་ནི་ཧས་བེན་ཉལ་དེ་རེད་ཡ། ཨ་ནི་ང་ཧས་བེན་ལ་བེཌ་ཊི་སྤྲད་ཡ། ཨ་ནི་བེཌ་ཊི་སྤྲད་ད། ག་རེ་རེད་བེཌ་ཊི། ཞོགས་ཀས་ཉལ་ས་ནང་ཇ་སྤྲད་ཀྱི་འདུག་ག་རེ་རེད། ཆུ་ཚོད་5་པ་ལ་ཨ་ནི་ཁོ་ལ་བེཌ་ཊི་སྤྲད་ཡ་ཡ། ཨ་ནི་བུ་ཆུང་ལ་མེད། པ་པ་ལ། པ་པ་ལ་བེཌ་ཊི་སྤྲད་ཡོད། ཨ་ནི་བེཌ་ཊི་སྤྲད། ཨ་ནི་དེ་ནས་ཁོ་ཁ་ལག་ཇ་དེ་བཏུང་ཚར་ཡིན་ར། ཨ་ནི་མོག་དེ་ང་ལ་སྤྲད་ཡ། ཨ་ནི་ཁོ་རང་ཅག་ཉལ་ཡ། ཁོ་རང་ཅག་ཉལ་རེད་ཡ། དེ་ནས་ང་ནང་དེ་ཚོ་པུ་ར་ཆ་མ་ཆ་ཡི་ཡ། གད་ཆ་ཡི་ཡ། གད་ཆ། གད་ཆ་ཡི་ཡ་ཡ། ཨ་ནི་གད་ཆ། ཨ་ནི་དེ་ནས་ཧས་བེན་ཡར་ལངས་ཀྱི་རེད་ཡ། ཡར་ལངས་ནས་གསང་སྤྱོད་འགྲོ་ར། ཨ་ནི་ཁོ་ང་ཅི་ཉེས་ཆད་ཚོ་པུ་ར་བསྡུས་ཡ། ངས་ཟེར་གྱི་བསྡུས། བསྡུས་ད། ཁ་ལ་བསྡུས་ད། ཨ་ནི། ལ། ལགས་སོ། ཨ་ནི་ང་ཁོ་ཉེས་ཆད་གང་ཚ་དུས་ཁོ་གསང་སྤྱོད་འགྲོ་རེད་ཡ། དུས་ཤུ་པ་ངས་སོ་འཁྲུད་སྒང་ལ་སོ་སྨན་བྱུགས་ནས་བཞག་བཞག་ཡ་ཁོ་ཅི། ག་ཐལ་དུ་ཡ། སྐད་ཆ་དངོས་གནས་ཟེར་ལ་ཡི་ད་ནི། ཨ་ནི་སོ་འཁྲུད་ལ་ཡ་ལའོ་ད་ཡ་སོ་འཁྲུད་སོ་སྨན་བྱུགས། ཨ་ནི་ང་ཁོ་ལ་སྤྲད་བཞག་ཡིན། ཁ་ལས་ངའི་ཁ་དེ་གི་ཤུ་བཏང་གི། ངའི་ཁ་དེ་གི་ཤུ་བཏང་གི། བཏང་འགྲོ་བཏང་འགྲོ་བྱེད་ཡ། ཨ་ནི་ང་དུས་ཤུ་པ་ལ་ང་ཉལ་ས་ཚོ་བསྡུས་ཡ་ཡ། ཁོ་ཨ་ཅི་ཉལ་ས་དང་བསྡུས། ཨ་ནི་ཁོ་ཨ་ཅི་ལས་ཁུངས་ད་ལས་ཁུངས་འགྲོ་དགོས་ར། ཁོ་ཨ་ནི་ཁོ་ཡི་དུག་ལོག་པུ་ར་སྟོན་གྱི་ཡ། ངའི་ལས་ཁུངས་ལས་ཀ་ད་གི་བྱེད་ཀྱི་མེད་ཡ། ངའི་ལས་ཁུངས་ལས་ཀ་ད་གི་བྱེད་ཀྱི་མེད་ཡ། ཨ་ནི། ག་རེ་ཟ། ཨ་ནི་དེ་ནས་ནི་ཁོ་སོ་བཀྲུས་སོ་བཀྲུས་གདོང་པ་བཀྲུས་ཞག་རྩི་བཙོས་ཚང་མ་བྱས་རེད་ཡ། ཨ་ནི་དེ་ནས་ང་དུས་ཤུ་པ་ནང་ཚོ་པུ་ར་གཙང་མ་བཟོས། ཨ་ནི་ཞོགས་ཇ་གྲ་སྒྲིག་བྱེད་ཡ། ཞོགས་ཇ་གྲ་སྒྲིག་ཞོགས་ཇ་ལ་ག་རེ་བཟོས་ཡོད་ལབ་ན་བག་ལེབ། བག་ལེབ་མཉམ་པོ་ཉི་མ་རྟག་པར་ཚལ་གཅིག་ད་ཡོད་པ་རེད་ཡ། ཡ། བག་ལེབ་མཉམ་པོ་ཡ་ཉི་མ་རྟག་པར་ཚལ་གཅིག་ད་ཡོད་པ་རེད་ཡ། ཨ་ནི་ངའི་ཧས་བེན་ཌི་ཀོ་ཧྥི་བཏུང་ཡ་དགའ་བོ་རེད་ཡ། ཨ་ནི་ཀོ་ཧྥི་ཟ་ཁང་འགྲོ་བཟོས་ཡོད་ཡ། ཀོ་ཧྥི། ད་ལྟ་བར་དུ་ཞོགས་ཀོ་ཧྥི་རག་མ་སོང་། རྫུན་མ་རེད། ཀོ་ཧྥི་ང་ཚོ་རྫུན་མ་མ་ལབ་ད་མ་ཧ་ལོ། ཨ་ནི་ཟ་ཁང་འགྲོ་བཟོས་ཡོད་ཡ་ཀོ་ཧྥི། ཝེ་ངོ་དེ་ཟེ། ངེད་ཀྱི་ཡ་འོ་འདྲ་ལ་ཡི་ར་ཁྱོད་འོ་ཡིན་དུ་འདུ་ཆི་ད། ག་རེ་ཁྱོད། ཡིན་དུ་དོ། ཁ་ཤི་ཡ། ཆུང་ཞིག་ཏུ་ཡིན་དུ་དོ་ཁ་ཤི་རྫུན་ཞིག་ད་ལ་གི། ང་ད་རེད་དུ་འདུ་ཆི་ད་ནི་གར་དུ། ཆི་ད་ཀུ་ཅི་ལ་ཟ། ལ། རེད་དུ་འདུ་ཆི་ད་ལི། ཀུ་ཅི་ལ་ཟ་ཡོད་དུ་འདུ་ཆི་ད་ལི། འབྲེལ་བ་བྱེད་མི་ཁྱོད་སཔོར་ཊི་མེད་ན་མི་བཟོ་ཡི་ཆི་མ་ར་ནི། རེད་རེད་ལབ་པ་རེད། ཨ་ཡིན་དུ་འདུ་ཆི་ད་ནམ་རྒྱུན་རེད་དུ་འདུ་སྟོན་ད་གར་དུ། ཁྱེད་ནམ་རྒྱུན་ཨ་ན་བ་དེ་རང་ཁྱོད་རང་སྐད་ཆ། འབྲེལ་བ་མི་འདུག་འབྲེལ་བ་བྱེད་མ་ངས་ཁྱོད་སྟོན་ན་ཡ། ལ་ཀུ་ཅི། ཨེ་སོ་ད་ན་ང་། ཁྱེད་རང་ཅིག་ཡོད་ཟེར་སྐད་ཆ་ཤོད། ག་ལེར་ལྟ་ལོ། ཨ་ལེ་འོ་ཨ་ནི་ང་ཞོགས་ཇ་ནང་ལ་ར་ཚལ་གཅིག་ད་ཡོད་པ་རེད་ཡ། ཚལ་གཅིག་ད་ཡོད་པ་རེད། ཨ་ནི་ང་ཀོ་ཧྥི་བཟོས་ཡོད་ལ་ཟ་ཁོ་ལ། ཨ་ནི་ཁོ་རང་ལ་བྷི་རེག་ཕ་སི་ཟ་ཆོག་ཆོག་དེ་ལ་འགྲིག་གི་ཡོད་ཡ་དེ་ས་ག་ལ། ཨ་ནི་འདི་ལས་མེད་པ་ཟ་གི་ཡོད་ལས་མེད། པ་དང་འདི་ཟ་གི་མེད་ལས་མེད། ཨ་ལེ་གཟའ་ལྷག་པ་རྟག་པ་ངས་པ་བཟོས་ཡོད་ཁོ་ལ། པ་ཙི་ཨ་ནི་ཞིམ་མདོག་ཁོ་བཟོས་ནི་བཞག་བཞག་ཁོ་ད་ཟ་ཆོག་ཆོག་ད་ཡ། ངས་འདྲེ་ཙི་ནི་བཞག་གི་ར་ཁོ་ཁ་ནང་བླུག་ཡ་གཅིག་པུ་ཞིག་ཨ་འདི་ནས་ཁ་ཅིག་ལ་ན། ཨ་ནི་ཁོ་རང་ཞོགས་ཇ་ཚང་མ་ཟ་ཚར་ར་ཨ་ནི་ཐ་ལིང་ཚོ་ད་ག་རང་བཀྲམ་བཞག་གི་ར། ཨ་འདི་ཚང་མ་ངས་ཡར་བསྡུས། ཡར་བསྡུས་ཨ་ནི་ཆུ་སྐྱོང་བཀྲུས་ཚང་མ་བྱས་ཡ། ཨ་ནི་འདི་ཤུ་པ་ཁོ་ཧང་གོ་པོ་ལིཤ་བཏང་རྒྱུ་ང་། ལས་ཁུངས་ཁོ་ལས་ཁུངས་འགྲོ་གོ་ར་ཡ། ཧང་གོ་དང་པོ་ལིཤ་བཏང་ནི་བཞག་བཞིན་ཡོད་ད་ར། ཨ་འདི་ཤུ་པ་ཁོ་ལས་ཁུངས་འགྲོ། ཨ་ནི་འདི་ཤུ་པ་ར་ལ་ར་ཨ་ནི་ཁོ་ལས་ཁུངས་འགྲོ་རེད་ཡ། ལས་ཁུངས་འགྲོ། ཨ་ནི་འདི་ཤུ་པ་ཨ་ནི་ང་རང་ཡི་ལས་ཁུངས་འགྲོ་ར་ཨ་ནི་མ་ལི། མ་ལས་ཁུངས་ཆུ་ཚོད་5་ཆ་ཁོ་ག་གང་གིན་ལས་གོ་ར་5་ཆ་ག་6་པ་མ་སེམས་5་ཆ་ག་ཡོད་ལ་ལི་རེད་ཡ་ནང་ལ། ནང་སླེབས་པ་དེ་ངས་ཇ་བཟོས་ནས་བཞག་ཡོད་ཡ། ཇ་ཞིམ་པོ་ཅིག་ཀ་རག་ཅའི་ཅིག་བཟོས་ནས་བཞག་ཡོད་ར་ཡ། ཨ་ནི་ཁོ་བཏུང་གི་ཧྲོ་མཉམ་དུ་བིས་ཀིཊ་ཅིག་བཞག་ར། ཨ་ནི་འོ་དེ་བཏུང་ཨ་ནི་ཁོ་ལྷོད་ལྷོད་བྱས་ནས་བསྡད་ཀྱི་རེད་ཡ། ཨ་ནི་དེ་ལ་བསྡད་ཨ་ནི་དེ་ནི་ངས་དགོང་དག་ཁ་ལག་བཟོས། དགོང་དག་ཁ་ལག་བཟོས་ཨ་ནི་ཟ་ཆོག་ཆོག་བཞག་ཨ་ནི་ཁོ་ཟ་ཡི་རེད་ཡ། ང་ཐ་ལིང་བཀྲུས་ཡོད་ར་ཐ་ལིང་བཏུམ་ནས་འཛུལ་བཀྲུས། ཁ་ནང་ཐུར་མ་བླུག་གི་ཡོད་རེད་མེད། ཁ་ནང་ཐུར་མ་བླུག་གི་ཡོད་རེད། ཨ་ལེ་འོ་མཚམས་མཚམས་བླུག་ཡོད། ཁ་ནང་ཐུར་མ་ཨེ་འདྲ་བྱིན་ར་ཁོ་ལག་པ་དཀའ་ལས་ཁག་གི་འདུག་ལབ་ཀྱི་ར། ཨ་ནི་ང་ཐུར་མ་ངས་བླུག་རོགས་བྱེད་ཀྱི་ཡོད་ཡ། ཨ་ནི་ཁོ་ཨ་ཞེ་ཉལ་ས་བཟོས་ཡོད་ཡ། དགུན་ཁ་དེ་དབྱར་ཁ་ད་ཉལ་ས་ཞེ་དྲག་དཀའ་ལས་མི་འདུག་ཡ། ཁ་ཅིག་ན་ན་ཀམ་བལ་ཀྲབ་ཀྲབ་ཅིག་རང་ཅིག་མ་ཞོན་མ་ར་ད་འདི་དགུན་ཁ་འགྲོ་ཡིན་ད་ཡང་དཀའ་ལས་ཡོད་རེད། ཁོ་ཀམ་བལ་གསུམ་གྱོན་གྱི་རེད་ཡ། ཀམ་བལ་གསུམ་གྱོན་གྱི་ཡ་ནི། ཀམ་བལ་གསུམ་ལ་གྱོན་མི་འདུག་རྫུན་མ་ཚ་ཕ་གི་ཅིག་གྱོན་གྱི་ཡོད་རེད། རྫུན་མ་ཚ་ལ། ཨ་ལ་འོ་དེ་གཉེན་ལ་ག་ཅི་ཡོད་ལ་བ། འོ་དེ་གཉེན་ལ་ག་ཅི་ཡོད་ལབ་ན་ཁོ་ལས་ཁུངས་ནས་སླེབས་ར་རྐང་པ་ང་ཆུ་ཚ་བོ་ཡ་རྐང་པ་ཆུ་ཚ་བོ་ནང་ལ་སྦང་ཆོག་ཆོག་ཟེར་ནས་བཞག་ཡ། ཨ་ཁོ་རྐང་པ་སྦང་ང་ཁོ་རྐང་པ་ཟུ་བཀྲུས་བྱེད་ཡ། ཨ་ནི་ད་ངས་དགོང་དག་འོ་དེ་ལ་ས་དགུན་ཁ་ཡ། ཉལ་ས་བཟོས་ཏིས་ཁག་པོ་ཡོད་ཁ་ཅིག་ན་ཁོ་ཀམ་བལ་གསུམ་དང་ཨ་ནི་ཕོ་རྒྱབ་གྱོན་གྱི་ར་འོ་དེ་བཟོས་དུས་ཡང་ཏིས་ཁོ་ལ་ཡང་འདི་སྒོར་ད། བེད་ལེ་ཝལ་གཅིག་སྒང་ལ་ཡ། ཏག་ལ་ཨ་ནི་ཁོ་ཉལ་དེ་ཉལ་ས་ནང་འཛུལ་ར། ཨ་ནི་ཀམ་བལ་དེ་ཡ་ཡོད་ཨ་ནི་ཁོ་ཉལ། ཨ་ནི་འདི་འགྲམ་ལ་ངས་ཆུ་ཅིག་བཞག་གི་ཡ། ཁ་ལོར་སྐད་ཆ་དངོས་གནས་ལབ་ན། ཆུ་ཅིག་བཞག་ར་ཨ་ནི་ཁོ་ཉལ། ངས་ཨ་འདི་ཤུ་པ་ར་ལ་ང་ད་ཁ་ལག་ཟ་རྒྱུ་བཏུམ་ནས་འཛུལ་བཀྲུས་ཡ་ནང་དེ་གཙང་མ་བཟོས་ཁོ་ཧང་གོ་དེ་ཚོ་སང་ཉིན་ཆེད་དུ་པོ་ལིཤ་དུ་བཏང་བཞག་བཞག་ཡ་ཡ། ཨ་ནི་འོ་འགྲོ་རེད་ད་ངས་ཀྱི་རུ་ཊིན་ཡ།